རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་ལེ་ཚན་ལ་གསན་པར་དགའ་བསུ་ཞུ། ལེ་ཚན་71པ། སྒམ་པོ་སྡེ་ཞིང་བསྐྱལ་ནས་ངེད་ཚོ་དོང་ནང་འཕངས་སོང་། དེ་རིང་ནི་སྤྱི་ལོ་1958ལོའི་ཟླ་10པའི་ཚེས་16ཡིན་ཟེར། སྔ་མོ་ཟ་འཐུང་ལུས་རྗེས་འགྲོ་རན་ཁར་རྒྱ་དཔོན་ཞིག་གིས་ལོ་ཙཱ་བ་བརྒྱུད་ནས། དོ་དགོང་ཆུ་དམར་རྫོང་ཐོག་ཏུ་ཐོན་ནི་རེད། ཐམས་ཅད་ཡག་པོ་སོང་། རི་བྲོས་མཁན་དང་ངོ་ལོག་མཁན་ཡོད་ན་གསོད་རྒྱུ་ཡིན། ཟེར། བཙོན་པ་ཐམས་ཅད་སྔར་ལྟར་ལམ་ལ་ཆས། རི་ཉག་མཐོན་པོ་ཞིག་གི་རི་སྐེད་ལ་ཐོན་དུས། བཙོན་པ་བར་མ་ནང་ནས་ནག་ཆགས་གཉིས་དང་སྒམ་པོ་ཞིག་ག་ལེར་རྗེས་སུ་ལྷག་སོང་། དེ་དུས་རྒྱ་དམག་རྗེས་མས་སྒམ་པོ་དེ་དེད་ནས་བཙོན་པའི་རྗེས་ནས་སོང་། ཕར་བལྟས་ན་ནག་ཆགས་ཆུང་བ་དེ་ཕོ་བ་ན་བ་འདྲ། ཅུང་རེ་སོང་ནས་སར་བསྡད། ཡང་ཅུང་རེ་སོང་ནས་སར་བསྡད། མཚམས་ཤིག་ལ་ཨ་བོ་འཇའ་པས་ངེད་གཉིས་ཀྱི་རྩིབ་ཏུ་ཐོན། ངེད་གཉིས་འཆག་ནས་ལྟ་བཞིན་མེད་པར། ཨ་བོ་འཇའ་པས། ནུས་ཁོ། ཁྱོད་ད་ལྟའི་ནག་ཆགས་ནད་པ་འདི་ནི་ཙི་གེ་གྱོན་ཤོག་ཨེ་རེད། ཟེར་བར། ངས་རྟ་ཁྲིད་ནས་ནག་ཆགས་དེ་ལ། ཨ་ནེ། ཁྱོད་རྟ་འདི་བཞོན་ད། འདི་ངའི་རྟ་རེད། ཟེར་བར། ནག་ཆགས་ཆེ་དེས། ཨོ། བཞོན་ཕོད་ནི་མ་རེད། ཁྱོད་ཚེ་རིང་། ཟེར། ངས། དྲག་ནི་རེད། འདི་རྒྱ་དམག་གིས་ང་ནི་གཡར་ནི་རེད། ཟེར་བཞིན་དུ་རྟ་ཁོང་གཉིས་ལ་སྤྲད། ནག་ཆགས་ནད་པ་དེས་རྟ་བཞོན་ཞིང་། རོགས་པས་ཁྲིད་ནས་ངེད་ཚོ་མཉམ་དུ་སོང་། དེ་དུས་བཙོན་པ་རྗེས་མའི་ནང་ནས་འུར་བརྒྱབ་འདུག་ངེད་ཚོ་དེར་ཐོན་ན་སྒམ་པོ་དེ་ས་ཐོག་ཏུ་བསྡད་འདུག་བཙོན་པ་ཚོ་ཐག་པས་བྱས་ཡོད་པས་མི་གཅིག་མ་སོང་དུས་རོགས་པ་ཐམས་ཅད་འགྲོ་མི་ཐུབ། ཅུང་ཙམ་ནས་རྒྱ་དམག་གཉིས་ཐོན་ཡོང་ནས་སྒམ་པོར་རྐང་ཐོ་བརྒྱབ་ནས་སོང་ཟེར་བར། སྒམ་པོས། ད་ཁྱོད་ཚོས་ང་སོད་ཞོག་ང་ཤི་ན་འདོད་རེ་མེད་གི། ཟེར། རྒྱ་དམག་གཉིས་ཀྱིས་ཡང་སྒམ་པོའི་རྐང་ཐོ་དང་། བུ་ཡི་མྱ་ངན་བརྒྱབ་པར། སྒམ་པོ་གཅིག་བཤད་ཞོར་དུ་ཡར་ལངས་ནས་སོང་། ཅུང་མ་འགོར་བར་སྒམ་པོ་ཡང་ས་ཐོག་བསྡད་ནས། ད་ང་སོད་ད་ཞོག་འགྱོ་རེ་མེད་གི། ཟེར་ནས་ས་ཐོག་ཏུ་མནར། དེ་དུས་རྒྱ་དམག་གིས་ཁོའི་ཐག་པ་བཤིག་ནས་བཙོན་པ་གཞན་རྣམས་སྔོན་དུ་འགྲོ་རུ་བཅུག་ངེད་ཚོ་དེར་ཅུང་བལྟས་པར་རྒྱ་དམག་གིས་སྐད་ལོག་བརྒྱབ་ནས་དེད་སོང་། ངེད་ཚོ་སྔོན་དུ་སོང་ནས་ཆེན་པོ་མ་འགོར་བར། རྗེས་ནས་འུར་སྐད་ཅིག་གྲགས་སོང་། ངས་ཕྱིར་ལྟས་བྱས་ཀྱང་ཅི་ཡང་མ་རིག་ལ། དེ་དུས་རྩིབ་ཀྱི་རྒྱ་དམག་གིས་ནག་ཆགས་ནད་པའི་རོགས་པ་དེ་ཁྲིད་ནས་བཙོན་པ་དང་མཉམ་དུ་ཐག་པས་བྱས་སོང་། ནད་པ་དེས་རྟ་བཞོན་ཞིང་ངས་ཁྲིད་ཡོད། ཅུང་འགོར་རྗེས། ད་ལྟ་སྒམ་པོར་རྒྱག་མཁན་རྒྱ་དམག་དེ་གཉིས་ཐོན་ཡོང་ཡང་། སྒམ་པོ་རིག་རྒྱུ་མེད་པས། ངའི་སེམས་ནས་ཧ་ཅང་གསལ་ཡོང་། ཡ། སྙིང་རྗེ། མདའ་གཅིག་གིས་སྒམ་པོ་སྡེ་བ་བསྐྱལ་ནི་བསྐྱལ་ཚར་ཞིག་ཡང་རོ་བདག་མེད་ཞིག་རྗེས་སུ་ལྷག་སོང་། དྲན་ཞོར་དུ་སོང་། ཐེངས་འདིའི་ལེ་ཚན་གཏོང་མཚམས་འདི་ནས་འཇོག་ང་ཚོ་ཐེངས་རྗེས་མར་མཇལ། གསན་པ་པོ་ལྷན་རྒྱས། མུ་མཐུད་དུ་ལེ་ཚན་71པ་ལ་གསན་རོགས། ཉིན་གུང་། བཙོན་པ་ཚོ་ཆུ་ཆེན་ཞིག་གི་ཁ་རུ་ཐོན་སོང་། དེ་ན་རྡོ་བརྐོས་མ་ནི་རྩིག་པ་ཧ་ཅང་རིང་བོ་ཞིག་ཡོད། དེ་ནི་འབུ་ཆེན་རྡོ་ཁ་ཟེར། བཙོན་པ་ཚོ་དེར་བསྡད་བཅུག་དེ་དུས་སྡེ་དམག་གཉིས་ཀྱིས་རྟ་ཞིག་ལ་རྒྱ་དམག་ཞིག་གི་རོ་བཀལ་ནས་ཐོན་ཡོང་ལ། དེར་ཐོན་པ་ན། རོ་རྟ་ལ་སྐར་རྡིབ་ཞིག་བྱས་པར། ང་ལ་རྟ་ཁ་བཟུང་ཟེར། ངས་རྟ་ཁ་བཟུང་ནས་བསྡད། ཁོ་འགྲོ་རན་ཁ་ངས། ཨ་ཁུ། རྗེས་ན་སྒམ་པོ་ཞིག་ཡོང་གི་ཨེ་ཡོད་གི། དྲིས་པར། ཁོ་ཕར་ལྟ་ཚུར་ལྟ་བྱེད་ཞོར་དུ། ཁོ་རེ་འདྲེ་ཕྲུག་ཁ་ཟུམ་མིན། རྗེས་གོ་འགྲོ། སྒམ་པོ་རྒྱ་དམག་གིས་བསད་ཚར་ཞིག་ཟེར་ཞོར་དུ་བུད་སོང་། དེ་དུས་ནག་ཆགས་ནད་པས། ཞི་ལི་ལོ་ལོ། ཅི་ག་བཤད་གི་མ་འདུག་མིན། རྗེས་ཁྱོད་ལ་རྒྱག་ནི་རེད་གོ། ཟེར། དགོང་མོ་མུན་མ་རུབ་བར་དུ་རྡོ་ཁ་ནས་བསྡད་ཀྱང་། ཟ་འཐུང་ཅི་ཡང་བླུག་རྒྱུ་མེད། ཟླ་བ་ཤར་དུས་བཙོན་པ་སྔ་བ་ཕྱིར་སོང་། ངེད་ཚོ་ཡང་རྗེས་དེད་ནས་སོང་། རྒྱ་དམག་གིས་སྐད་རྒྱག་གིན་འདུག་ལ། བོད་ལོ་ཙཱ་བས། ལ་མོ་སོང་། ལ་མོ་སོང་། ཟེར་ནས་རྒྱག་གིན་འདུག་དོ་དགོང་ཟླ་འོད་ཧ་ཅང་གསལ་བོ་རེད། ངས་རྟ་བཞོན། ཨ་བོ་འཇའ་པས་རྟ་ཁ་ཁྲིད་ནས་སོང་། དེ་དུས་དེ་ར་ནག་ལྕགས་ནད་པ་དེ་གཉིས་ཡང་རྗེས་ནས་འགྲོ་འདུག་ནད་པ་དེ་ངའི་རྩིབ་ཏུ་བཅར་ནས། གཞི་ལ་ཨེ་ལྟོགས་གི། ཟེར། ངས་ཅུང་དྲག་གི། ཟེར་བར། མོས་ངའི་ལག་ཏུ་ནར་ནར་ཞིག་བཞག་ནས། དེ་ཟོ་ཤོག་ཨེ་ཧོ། ཟེར། ངས་ཨ་ནེ་ཁ་དྲོ། ཟེར་བར། མོས་ཁ་མ་གྲག་ཟེར་ཞོར་དུ་བུད་སོང་། ངས་ཅུང་ཙམ་ནས་བལྟས་ན། རྒྱུ་མ་སྐམ་པོ་མཐོ་གང་ཙམ་ཡོད་པས་ཨ་བོ་འཇའ་པས་ངེད་གཉིས་ཀྱི་སྒོ་ནས་ཟོས། རྒྱུ་མ་སྐམ་པོ་དེར་ཚ་དྲི་བྲོ་འདུག་པས་ཧ་ཅང་ཞིམ་པོ་ཞིག་རེད། དེ་དུས་བུ་ཞིག་གིས། རྫོང་ཐོག་ཏུ་ཐོན་ན་ཁ་གྲག་མི་ཆོག་ཟེར་ཞོར་དུ་འབུད་འདུག་ཡང་ཅུང་སོང་ན་གུར་ཡོད་པ་དང་ཁང་བ་དཀར་པོ་མང་བོ་ཡོད་ས་ཞིག་ཏུ་ཐོན་སོང་། བཙོན་པ་ཐམས་ཅད་ལམ་དཀྱིལ་ནས་དེད་དེ་སོང་། ལམ་གྱི་གཡས་གཡོན་གཉིས་ཀ་ཁང་བ་ཏག་ཏག་ཡོད་ལ། ཟླ་འོད་འོག་ནས་ཧ་ཅང་གསལ་བོ་རིག་འདུག་བཙོན་པ་འདི་འདྲ་མང་བོ་འཇམ་ཅག་གི། ངེད་ཚོས་རང་རང་འགྲོ་བའི་གོམ་སྒྲ་མ་གཏོགས་ཅི་ཡང་གོ་རྒྱུ་མེད་ལ། མཚམས་ཤིག་ལ་གྱང་མཐོན་པོ་གཉིས་ཀྱི་བར་ནས་སྒོ་ཆེན་ཞིག་གི་ནང་དུ་འཛུལ་སོང་། བཙོན་པ་ཚོའི་ཐད་དུ། མི་དྲུག་རེ་ཐག་པས་བྱས་ཡོད་པས་སྒོ་ནང་དུ་འཛུལ་དུས་མི་ཚོ་བཙན་འཛིང་འདྲ་མ་བྱས་ན་ནང་དུ་འཛུལ་མི་ཐུབ། དེ་དུས་རྒྱ་དམག་ཆ་རེ་ཡོང་ནས་བུ་ཡི་25་ཡིས་བརྒྱབ་སྟེ་བཙན་པོ་བྱས་ནས་ནང་དུ་འཛུལ་བཅུག་དེ་སྐབས་ཨ་བོ་འཇའ་པའི་ངོས་ནས་ཨ་ཞང་སྨོན་ལམ་དང་ཨ་ཁུ་བསྟན་འཛིན་གཉིས་ཀྱི་བར་ན་གྲལ་བསྒྲིགས་ནས་འགྲོ་གི་ཡོད། རྒྱ་སྒོ་ནང་འཛུལ་རྗེས་རྒྱ་ར་ཧ་ཅང་ཆེན་པོ་ཞིག་གི་ནང་དུ་ཐོན་འདུག་ལ། རྒྱ་རའི་ཁ་སོ་ནས་རྒྱ་དམག་གི་ཐུམ་པས་གློག་སྒྲོན་ཞོར་དུ་བོའུ་ཁུར་ནས་ཕར་འགྲོ་ཚུར་འགྲོ་བྱེད་པ་ཟླ་འོད་ལས་རིག་འདུག་ར་ནང་ཐོན་དུས་བཙོན་པ་ཐམས་ཅད་དྲུག་བཅད་དང་སྦས་བཅད་ཐག་པ་ཞིག་སོང་། ད་རུང་སྐེ་རགས་དང་ལྷམ་སྒྲོག་ཐམས་ཅད་བླངས་སོང་ཞིང་། ཐམས་ཅད་སྦོ་ལུགས་མ། ཉལ་ལུགས་མར་གྲལ་བསྒྲིགས་ནས་བསྡད་བཅུག་སོང་། ངས་ཞིབ་མོར་བལྟས་པ་ན། སྔོན་ནས་མི་ཚོ་རེ་ཚོ་རེ་ཁྲིད་ནས་སོང་ལ། རྒྱ་རའི་དཀྱིལ་དུ་ཐོན་ན་ནག་མེད་དེ་བུད་སོང་། ཡང་ཚོ་གཅིག་ཁྲིད་ནས་རྒྱ་རའི་དཀྱིལ་དུ་ཐོན་ན་ནག་མེད་དེ་བུད་སོང་། ངའི་སེམས་སུ། མཚར་རོ། འདི་ཅི་ཞིག་བྱེད་གོ་ནི་ཡིན་ན། ཕར་བལྟས་ན་རྒྱ་ར་སྐྱ་ཀོར་རེ། ཟླ་འོད་ནས་རིག་འདུག་ལ། མི་མང་བོ་ཁྲིད་སོང་བ་ནི་གཅིག་ཀྱང་རིག་རྒྱུ་མེད། དེ་སྐབས་རྒྱ་དམག་ཡོང་ནས་ཡང་མི་30་མཚམས་ནས་བཅད་དེ་སྔོན་དུ་དེད་སོང་། དེ་ནི་ཨ་བོ་འཇའ་པས་ངེད་གཉིས་མཚམས་ནས་ཁྲིད་སོང་བས། ཨ་ཞང་སྨོན་ལམ་དང་ཨ་བོ་འཇའ་པས་གཉིས་སྔོན་དུ་དེད་སོང་། ངས་ཨ་བོ་འཇའ་པས་ཟེར་ནས་འབོད་ཞོར་དུ་ཨ་བོ་འཇའ་པའི་འཐམ་ནས་ཅུང་སོང་ན། རྒྱ་དམག་ཞིག་གིས་ངའི་རྣ་མཆོག་ནས་བཟུང་སྟེ་ཕྱིར་ཁྲིད་ཡོང་། དེ་དུས་ཨ་ཁུ་བསྟན་འཛིན་གྱིས། ཨོ་དྲག་གི། ནུས་ཁོ་ངས་བདག་བྱེད་འདུག་ཟེར་ནས་བོས། ཨ་ཞང་སྨོན་ལམ་དང་ཨ་བོ་འཇའ་པས་གཉིས་སྔོན་དུ་དེད་སོང་། ངས་ཡང་ཞིབ་ཏུ་བལྟས་བསྡད་ན། མི་30་ནང་རྒྱ་རའི་དཀྱིལ་དུ་ཐོན་ན་ཡང་ནག་མེད་དེ་བུད་སོང་། ད་ནི་ངས་ལྟ་ཡག་བྱས། ངོ་མ་ཅི་ཞིག་བྱེད་པ་མི་ཤེས་པར། བཙོན་པ་ཐམས་ཅད་རིག་རྒྱུ་མེད་ལ། རྒྱ་དམག་ཚོ་ཕྱིར་ཐོན་ཡོང་ནས་ཡང་ངེད་ཚོ་མི་30་ནང་མཉམ་དུ་དེད་སོང་། ངེད་ཚོ་རྒྱ་རའི་དཀྱིལ་ལ་ཐོན་དུས། རྒྱ་དམག་ཞིག་གིས་ས་ཐོག་ནས་ཤིང་ལེབ་བཞི་དྲུག་ཞིག་ཡར་བཀྱགས་སོང་བར། དེ་ནི་ས་དོང་ཞིག་གི་ཁ་ལེབ་རེད་འདུག་དོང་ཁ་ཕྱེས་ན་དྲི་མ་ངན་པ་ཞིག་སྣ་ལམ་དུ་བྲོ་སོང་། བཙོན་པ་ཚོ་འཕྲོ་རིམ་འཕྲོར་དོང་ནང་དུ་སྡུག་སྒྲ་ཉིད་ལས་མཆོང་བཅུག་པས། དོང་ནང་ནས་མི་ཚོས་ཨ་ར་ཨ་ན་ཟེར་ནས་འུར་ཆ་རྒྱག་འདུག་ང་རང་དོང་ཁ་ཐོན་རྗེས། དམག་ཞིག་གིས་བོད་སྐད་ཀྱིས། ཡ་ཁོ་རེ། ཞབས་ནས་འདི་ལེན་རོགས་གྱིས་ད། ཟེར་ཞོར་དུ་ངའི་སྐེད་པ་ནས་བཟུང་སྟེ་དོང་ནང་དུ་མར་ནར། དེ་དུས་ཞབས་ནས་མི་ཞིག་གིས། ཨ་རོ་འདི་ག་བྱོས། བྱིས་པ་ཞིག་རེད། ཟེར་ཞོར་དུ་བླངས་སོང་། དོང་ནང་དུ་ལྕགས་གྲི་དང་གཅིན་གྲི། མི་མང་གི་བྱིས་གྲི་ཡིས་སྣ་ཚ་གི་འདུག་ལ། དབུགས་ལེན་ཐུབ་མི་ཐུབ་རེད་འདུག་ ནང་གི་མི་སྔོན་མ་ཚོ་ཁུང་ཏུར་ཉལ་ལས་ག་ས་ག་ན་ཉལ་འདུག་ཅིང་། ངེད་ཚོ་རྗེས་ནས་ཐོན་པ་ཚོས་ཉལ་ས་མ་དགོས། རྐང་བ་གཉིས་ས་ཐོག་བརྫི་ས་མེད་པར། མི་སྔོན་མ་ཉལ་ཡོད་པ་ཚོའི་ལུས་ཐོག་མགོ་ཐོག་བརྫི་བཞིན་དུ་སོང་བས། ཁོང་ཚོས་ཨ་ར་ཨ་ན་མང་བོ་ཟེར་འདུག་ངའི་སེམས་སུ། ཨོ། ད་ནི་ཆུ་དམར་རྫོང་བཙོན་ཁང་ནང་ཐོན་ཐལ་ཡ། འདི་བཙོན་ཁང་མ་རེད། བཙོན་དོང་ཡིན་ཞིག་སྙམ་སོང་། མཚན་མོ་དེ་ང་ནི་གཉིད་ཞིག་མ་ཡོང་། ས་དོང་ནང་དུ་དྲི་ངན་བྲོ་བར་མ་ཚད། མི་ཚོས་ངུར་བ་དང་། གཉིད་ལོག་བྱེད་པ། གཡག་གཏོང་བ། ད་རུང་སོ་སྒྲ་འཆའ་བ་སོགས་ཅི་ཡིན་ན། རྣ་ལམ་དུ་ལྐོག་ཏུ་ཉུལ་ལེ་འདྲ་བྱས་འདུག་ངའི་སེམས་སུ། འདི་དོང་ཅི་འདྲ་ཞིག་ཡིན་ན། འདི་ན་མི་ཅི་ཙམ་ཡོད་ད། ཁོ་ན་རྒྱ་ཡིས་སྒོག་པ་འབུ་དོང་ནང་འཕེན་ནི་རེད་ཟེར་བ་བདེན་ཞིག་མོ། ད་སྒོག་པ་ཁ་ནི་བཙོན་པ་ད་བྱིས་པ་ཡང་འཕེན་འདུག་ལ། དོང་འདིའི་ནང་འབུ་ཅི་འདྲ་ཞིག་ཡོད་ད། འབུས་མི་ཅི་འདྲ་ཞིག་ནས་ཟ་ནི་ཡིན་ན། ཨ་བོ་འཇའ་པས་ཅི་བྱེད་གོ་ད། ད་ང་ཚོ་ངོ་ཨེ་ཐུག་ག་སོགས། ཡང་ཐེངས་གཅིག་མི་དྲན་དགུ་དྲན་དང་། སྣང་བ་མི་ཤར་དགུ་ཤར་བྱས་ནས་བསྡད། ཡང་། ས་དོང་ནང་མི་མང་བས་ཧ་ཅང་དྲོན་པོ་རེད་འདུག་ལ། ང་རང་མགོ་ནས་ཆུ་འབབ་འདུག་མཚམས་རེར་གཞན་ཁ་ལོག་ནས་གཅིག་རྒྱ་བྱེད་འདུག་དོང་ནང་ནས་ནམ་ཚོད་ཅི་ཙམ་ཐོན་ཡོད་པ་མི་ཤེས་པར། ཡར་བལྟས་ན་དོང་ཁ་ཡིན་བསམ་གྱི་གཞུག་ནས་ཁྲ་ཧར་ཅུང་ཡོད་ལ། དོང་ནང་གསལ་བོ་མི་རིག་པས་དོང་ནང་མི་ཅི་ཙམ་ཡོད་པ་ཡང་མི་ཤེས། ཐེངས་གཅིག་དོང་ཁ་ཡི་ཤིང་ལེབ་ཡར་བཀྱགས་སོང་། ད་ངས་ཞིབ་ཏུ་བལྟས་ན་ས་དོང་འདི་ཞེང་ཡུར་ཞིག་མི་ཆེ་ལ། ཕལ་ཆེར་འཕྲལ་དུ་མི་བརྒྱད་དགུ་ཙམ་འདུག་ཆོག་ས་དོང་སྣ་ཧ་ཅང་རིང་ལ། ཕལ་ཆེར་མི་50་ཙམ་འདུག་ཆོག་ངེད་ཚོ་ཡོད་ས། ས་དོང་འདིའི་ནང་བཙོན་པ་360་ནང་ཡོད་ཞིག་དོང་གི་དཀྱིལ་ན་ཤིང་བཟོ་གསུམ་བཞག་ཡོད། དེ་ནི་བཙོན་པ་ཚོ་གཅིན་གཏོང་ས་ཡིན་ཞིག་ལ་ལས་ནང་སྐྱག་པ་ཡང་བཏང་འདུག་དེ་དུས་རྒྱ་མི་ཞིག་གིས་དོང་ཁ་ནས་ལྕགས་སྐས་ཤིག་བཞག་སྟེ། དོང་ཁ་ནས་མར་སྐས་ཕྱེད་ཙམ་བབས་རྗེས། མི་རེ་རེ་ཡི་མིང་ནས་བཟུང་སྟེ་བོས། རྒྱ་མིས་མིང་བོས་པ་དེས་རང་རང་གི་བྲང་ཁ་སྦྱར་ཡོད་པའི་རས་དཀར་པོའི་ཐོག་གི་ཨང་གྲངས་སྐད་བཀྱགས་ནས་འདོན་དགོས། མང་ཆེ་བས་ཨང་གྲངས་འདོན་མི་ཤེས་པས་ང་བསྡད་ཡོད་ཟེར་དགོས་འདུག་སྐབས་ཤིག་ལ་མིང་རེ་གཉིས་ཐེངས་མང་བོ་བོས་ཀྱང་ང་བསྡད་ཡོད་ཟེར་མཁན་མེད་པས་རོགས་པ་ལ་ལས་ཨོ་ཁོ་འདི་ན་ཤི་འདུག་ཟེར། དེའི་དགོང་མོ་ངེད་ཚོ་ཡོད་སའི་ས་དོང་ནང་ནས་བཙོན་པ་གཉིས་ཤི་འདུག་ཐེངས་འདིའི་ལེ་ཚན་མཇུག་རྫོགས་སོང་། ང་ཚོ་ཐེངས་རྗེས་མར་མཇལ། ད་བདེ་མོ། ལེ་ཚན་72་པ། བཙོན་པ་གསུམ་ནས་དགུར་གི་ཕ་ཡུལ་གྲོགས་པོར་ཐུག་སོང་། རྒྱ་དེས་ད་རུང་བཙོན་དོང་ནང་གི་སྐས་ཁ་ནས་བཙོན་པ་རེ་རེ་བཞིན་མིང་འབུད་འདུག་ལ། ངེད་ཚོའི་རྒྱབ་ན་རྒྱ་སྐད་གོ་མཁན་བཙོན་པ་ཞིག་ཡོད་ལ། དེས་ཁོ་རང་གི་ཐག་ཉེ་བསྡད་ཡོད་པའི་བཙོན་པ་ཚོའི་མིང་འབོད་དུས་རྒྱ་སྐད་ཀྱི་ཨང་གྲངས་འདོན་རོགས་བྱས་འདུག་ཐམས་ཅད་ཀྱི་མིང་བོས་ཚར་རྗེས། ཁོག་མ་ནང་དུ་གཅིན་སྐྱག་ཡོད་པའི་ཤིང་བཟོ་གསུམ་ཡར་དོང་ཁར་བཞག་དེ་ནས་མིང་བོས་ཚར་བའི་མི་ཐམས་ཅད་དོང་ཁར་ཡར་འབུད་དུ་བཅུག་རྗེས། རྒྱ་མིས་མི་འགའ་ལ་དོང་ནང་ཤི་ཡོད་པའི་མི་གཉིས་ཀྱི་རོ་དོང་ཁར་ལེན་དུ་བཅུག་ཡང་རྒྱ་མི་གཉིས་དང་ལོ་ཙཱ་བ་ཞིག་དོང་ནང་དུ་བབས་ཡོང་སྟེ། ངེད་ཚོ་མདང་ཐོན་པ་ཚོ་དོང་ནང་དུ་གྲལ་སྒྲིག་ཏུ་བཅུག་རྗེས། ངེད་ཚོ་མི་རེའི་བྲང་ཁར་ཨང་གྲངས་དམར་པོ་བྲིས་ཡོད་པའི་རས་དཀར་པོ་ལག་མཐིལ་འདྲ་རེ་སྦྱར་ཞིང་། དེ་ནས་ངེད་ཚོ་རེ་རེ་བཞིན་སྐས་ཐོག་ནས་ཡར་དོང་ཁར་འབུད་དུ་བཅུག་ཨ་ཧོ་ཧོ། རྒྱ་ར་ཆེན་པོ་དེའི་ནང་དུ་བཙོན་པས་གང་འདུག་ལ་ལ་གྲལ་བསྒྲིགས་ནས་རྒྱ་ར་སྒོ་རུ་འབུད་བཞིན་ཡོད། ལ་ལ་ཡར་ནང་དུ་འཛུལ་འདུག་ལ། རྒྱ་ར་མཐོན་པོའི་ཁ་ཐོག་ནས་རྒྱ་དམག་མང་བོ་ཕར་འགྲོ་ཚུར་འགྲོ་བྱེད་འདུག་རྒྱ་རའི་ནུབ་སྒོ་བུད་རྗེས་རི་རྩ་ཞིག་ཏུ་ཐོན་ཡོད་ལ། དེ་ན་གསུང་ཆུ་གཏོང་ས་ཞིག་ཡོད། རྒྱ་སྒོ་གོང་འོག་གཉིས་ཀྱི་ནང་ནས་མི་རྣམས་གྲལ་བསྒྲིགས་ཏེ་བཤར་གྱིན་ཡོད་ལ། སྐྱེས་ཕོ་མོ་ཐམས་ཅད་སྦོ་ལུག་མ་ཡིན། རི་རྩེའི་ཀ་ཁ་ཞིག་ཏུ་སྤོ་ཐོ་ཤར་ཤར་བཀོད་དེ་སྤྱོད་ཁང་ལས་ཡོད། ངེད་ཚོ་སྤྱོད་ཁང་ཁ་རུ་ཐོན་མ་ཐོན་གཅིན་སྐྱག་གཏོང་ཁོམ་མེད་པར། བཙོན་པ་ལྟ་མཁན་རྒྱ་འགའ་རེ་དང་རྒྱང་ན་བསྐོར་ནས་བསྡད་ཡོད་པའི་དམག་གི་ཐུམ་པ་ཚོས་ རྡོ་དང་སྤོ་ཐོ་ལག་ཅི་ཟིན་གྱིས་རྒྱག་ཅི་ཐུབ་བྱས་པས། ཐམས་ཅད་རེམ་མ་ཡར་ལངས་ནས་ཚུར་ཡོང་། ཡང་གྲལ་བསྒྲིགས་ཏེ་རྒྱ་རའི་ནང་དུ་འཛུལ། དེ་དུས་ཨ་བོ་འཇའ་པེ་དང་ཨ་ཞང་སྨོན་ལམ་ནས་རྒྱ་སྒོ་འབུད་ཀྱིན་ཡོད། སྒོ་ཁ་ནས་ངེད་གཉིས་ཐུག་སོང་། ངས་སྐད་བཀྱགས་ནས། ཨ་བུ། ཨ་བོ་འཇའ་པེ། ཞེས་བོས་པར། ཁོས་ཡང་ང་ལ་བལྟས་ནས་བགད་འདུག་དེ་དུས་ཨ་ཁུ་བསྟན་འཛིན་གྱིས་ངའི་རྒྱབ་ནས་དེད་དེ། ཨ་བོ་ས་ནས་རྒྱུགས་སོང་། ཟེར་བར། ང་རང་ཕར་རྒྱུགས་ནས་ཨ་བོ་རྩིབ་ཏུ་ཐོན་མ་ཐོན། རྒྱ་བཙོན་བདག་ཞིག་རྒྱུགས་ཡོང་ནས། སྐད་ལོག་རྒྱག་ཞོར་དུ་ངའི་རྣ་མཆོག་ནས་བཟུང་སྟེ་ཕར་ཁྲིད་སོང་། དེ་དུས་ཨ་ཞང་སྨོན་ལམ་གྱིས། ད་དྲག་གི། ཁྱོད་ཨ་ཁུ་བསྟན་འཛིན་ས་ན་སྡོད་ད། ཁྱེད་གཉིས་ཐུག་ནི་རེད། ཟེར། ང་ལ་བཀོད་པ་ཅི་ཡང་མེད་པར། ཡང་ཨ་ཁུ་བསྟན་འཛིན་དང་མཉམ་དུ་སྔར་གྱི་དོང་ནང་དུ་སོང་། དོང་ཁ་རུ་རོ་གཉིས་ད་རུང་བཞག་འདུག་ཕར་བལྟས་ན། དོང་གཞན་ཚོའི་ཁ་ནའང་མི་རོ་རེ་གཉིས་བཞག་ཡོད་པ་འདྲ། གསལ་བོ་མི་རིག་མི་ཚོས་བཤད་ན་ཤི་བོ་འདི་ཚོ་ནི་རང་མེད་བྱས་པ་རེད་ཟེར། ཅུང་འགོར་རྗེས་བཙོན་པར་བཟའ་འཐུང་བླུགས། མི་རེ་ལ་ཕྱེ་གླང་ཚོ་གཉིས་རེ་དང་། འབྲས་ཕྱེ་ཅ་ནེ་གང་རེ་བླུགས་སོང་། ང་རང་རྒྱགས་ནས་མི་ཚད། ཕྱེ་གླང་ཚོ་གཅིག་ཨ་ཁུ་བསྟན་འཛིན་ལ་སྦྱིན། ཕར་བལྟས་ན་མི་ཆེ་བ་རྣམས་དེ་འདྲ་རྒྱགས་གིན་མེད་པ་འདྲ། སྦ་ཡི་བཙོན་ཁང་ནང་བལྟས་ན་ཟ་མ་འདི་ན་དགའ་འདུག་དེའི་མཚམས་ནས་དོང་ཁ་ཤིང་ལེབ་ཀྱི་སྒོ་ཁྲོག་ཤེར་བརྒྱབ་སོང་། བཙོན་པ་ཚོས་རང་རང་སོ་སོའི་དགའ་སྡུག་ཤི་གསུམ་གྱི་སྐད་ཆ་བཤད་འདུག་ལ། མང་ཆེ་བས་རང་གི་ཁྱིམ་ན་ལུས་ཡོད་པའི་ཕ་མ་དང་། བཟའ་ཚང་། ཡང་ན་བྱིས་པ་ཚོའི་རྒྱུ་མཚན་བཤད་འདུག་མི་རེ་ལ་རང་རང་གིས་བཤད་མི་ཚར་བའི་སྡུག་རེ་ཡོད། ཨ་ཁུ་བསྟན་འཛིན་ངེད་གཉིས་ཀྱི་རྩིབ་ཏུ། ཕོ་གསར་རྒྱ་སྐད་གོ་མཁན་ཞིག་ཡོད་པ་དེས། ང་སྔོན་མ་རྒྱའི་ལས་བྱེད་པ་ཡིན། རྗེས་ནས་རྒྱས་ངེད་ཚོ་ངོ་ལོག་བསམ་གདའ་ཟེར་ནས། ངའི་རོགས་པ་ལས། ལས་བྱེད་པ་ང་མཉམ་དུ་བཟུང་སོང་། ད་ང་ནི་ལོ་20འི་ཁྲིམས་ཐག་བཅད་ཚར་སོང་། བཙོན་ཁང་ནང་ལ་ཤི་རྒྱུ་རེད། ངའི་མིང་ལ་བསྟན་པ་ཚེ་རིང་ཟེར་ནི། ཁྱིམ་ར་ར་ཚང་སྡེ་བ་ནས་ཡིན། མ་རྒན་ད་སྲང་མོ་ནས་རྫོང་ཐོག་རྒྱ་མཐའ་ན་བསྡད་ཡོད། ཅེས་བཤད། དགོང་མོ་མུན་རུབ་དུས་ཡང་དོང་སྒོ་ཕྱེས་ཏེ་གསང་སྤྱོད་བཏང་སོང་། རྒྱ་ར་ནང་ནས་སྒོ་མ་འབུད་གོང་ནས་ངའི་ཨ་བོ་འཇའ་པས་རྒྱ་ར་ནང་གྲ་སྒྲིག་ཡོད་པ་རིག་སོང་། ཁོས་ཀྱང་ང་རང་རིག་ནས་ལག་བརྡ་བྱས་འདུག་ཅུང་སོང་དུས་ངེད་གཉིས་ཀྱི་ཐག་ཇེ་ཉེར་སོང་། ང་ཡང་ཁོ་སར་རྒྱུགས། ང་དེར་ཐོན་པ་ན་ཨ་བོ་འཇའ་པས་རུམ་ནས་ཕྱེ་གླང་ཚོ་ཞིག་བླངས་ནས་ང་ལ་བྱིན། ངས། ངེད་ཚོ་ད་ནངས་གོ་རེ་གཉིས་རེ་སྦྱིན་སོང་། ཟེར་བར། ཁོས། ངེད་ཚོ་ནི་སྦྱིན་མཁན་བོད་པ་ཞིག་རེད། ང་ནི་གསུམ་སྦྱིན་སོང་། ཟེར། དེ་ནས་སྒོ་ཐོན་རན་ཁར། ཡང་ད་ནངས་ཀྱི་རྒྱ་ངན་དེ་སྒོ་རྩར་བསྡད་ཡོད་པས། ང་རང་ཕྱིར་ཨ་ཁུ་བསྟན་འཛིན་གྱི་རྩིབ་ཏུ་འགྲོ་རུ་བཅུག་ཇོ་ཁང་ནས་ཡང་ང་ཚོ་ལ་རྡོ་དང་སྤོ་ཐོ་ཡིས་མང་བོ་བརྒྱབ་སོང་། ཡར་དོང་ནང་ཐོན་རྗེས་མུན་རུབ་སོང་ལ། དེའི་སྐབས་ཡང་བཙོན་པ་རྣམས་ལ་ཕྱེ་ཐུག་ཅ་ནེ་དོ་རེ་བླུགས་སོང་། མི་རང་གི་ཅ་ནེ་ཆེ་ཆུང་ལྟར་ཁེ་ཕམ་ཆེན་པོ་ཡོད་འདུག་ཨ་ཁུ་བསྟན་འཛིན་ལ་ལྕགས་སྒོ་ཆེན་པོ་ཞིག་ཡོད་པས་དོ་བླུགས་ན་མཐོང་མི་ཐུབ་པར། ང་དང་གཡས་གཡོན་གྱི་ཅ་ནེ་ཆུང་བ་ཚོ་ལ་ཅུང་རེ་བླུགས་རྒྱུ་ཡོད་འདུག་ང་ལ་ཤིང་གི་ཅ་ནེ་ཆུང་ཆུང་ཞིག་ཡོད་ལ། ཕྱེ་ཐུག་ཅ་ནེ་དོ་ཡིས་དེ་འདྲ་རྒྱགས་མི་འདུག་བཙོན་པ་མང་ཆེ་བའི་ཅ་ནེ་ཆུང་ཆུང་ཏག་ཏག་རེད། ཁུ་བ་འཐུང་དུས་བཙོན་པ་མང་ཆེ་བ་དེ་འདྲ་རྒྱགས་གི་མེད་པ་རེད། མུན་རུབ་ཀྱིས་ཤིང་བཟོ་གསུམ་སྔར་ལྟར་མི་མང་གི་དཀྱིལ་དུ་བཞག་འདུག་ཅིང་། དོང་ནང་དུ་གཅིན་སྐྱག་གི་དྲི་ངན་སྔར་ལྟར་སྤྲོ་འདུག་ཆུ་དམར་ལེབ་རྫོང་གི་ས་དོང་བཙོན་ཁང་ནང་གི་ཉིན་དང་པོའི་འཚོ་བ་ནི་འདི་ལྟར་མཇུག་རྫོགས་སོང་། འདི་ནི་ཚེ་གཅིག་ལ་བརྗེད་ཐབས་མེད་ལ། དུས་དང་རྣམ་པ་ཀུན་ཏུ་སེམས་སུ་འཁོར་འདུག་པའི་ཉིན་ཞིག་རེད། ཐེངས་འདིའི་ལེ་ཚན་གཏོང་མཚམས་འདི་ནས་འཇོག་ང་ཚོ་ཐེངས་རྗེས་མར་མཇལ། རྣམ་པ་ལྷན་རྒྱས། མུ་མཐུད་དུ་ལེ་ཚན་72པ་ལ་གསན་རོགས། ནམ་ལངས་རྗེས་ཡང་དོང་སྒོ་ཕྱེས་སོང་ལ། རྒྱ་གཞི་སྔར་ལྟར་ སྐེ་ཐོག་ནས་རྐྱང་བབས་ཏེ་བཙོན་པ་ཚོ་མིང་བོས། བཙོན་པ་མང་ཆེ་བས། ང་ཡོད། ང་བསྡད་ཡོད། ཟེར་ལ། རེ་གཉིས་ཁ་གྲག་རྒྱུ་མི་འདུག་ངའི་སེམས་སུ། ཡ་སྙིང་རྗེ། ཡང་ཤི་སོང་ཞིག་མོ། དྲན་སོང་། དེ་དུས་རྒྱ་དེས། ངས་ཁོ། ཟེར་བར། བསྟན་པ་ཚེ་རིང་གིས་རྒྱ་སྐད་ཀྱིས་ངའི་བྲང་ཁའི་ཨང་གྲངས་འདོན་སོང་། འདི་ལྟར། ཁོའི་གཡས་གཡོན་གྱི་མི་བཅུ་ཁ་ཞིག་གི་ཨང་གྲངས་འདོན་སོང་། རྗེས་ནས་ང་རང་གི་བྲང་ཐོག་གི་3299་བོ་རྗེས་མི་ཡིན་ལ། བསྟན་པ་ཚེ་རིང་གིས། ནམ་ཡིན་ན་3299་ཟེར་བ་རྣ་ལམ་འཇགས་འདུག་མཚམས་རེར་ང་རང་གིས་མིང་འབོད་དུས། ང་རང་གིས་3299་ཟེར་ནས་ལན་འདེབས་ཐུབ་པར་རྒྱ་དེས་གད་མོ་ཤོར་འདུག་བསང་ཆུ་བཏང་རྗེས་སྔར་ལྟར་བཟའ་འཐུང་ལུགས། དེ་རིང་ཟ་མ་སྦྱིན་མཁན་བུ་གཉིས་ཐོན་ཡོང་ལ། བུ་དེ་ངེད་གཉིས་རྩིབ་ཏུ་ཡོང་དུས། ཨ་ཁུ་བསྟན་འཛིན་གྱིས། ཨ་ཝ། ཁྱོད་དྲག་པ་ཨེ་རེད་གོ། ཟེར་བར། མི་དེས་ཁ་མ་གྲག་ཟེར་ནས་བརྡ་བརྒྱབ་སོང་། ཁོ་སྨོན་ལམ་རྒྱལ་པོ་གཉིས་ཀྱིས་ཁྱེད་གཉིས་ནི་རྩམ་པ་ཞིག་བསྐུར་ཡོད། རོགས་པ་ཐམས་ཅད་བདེ་མོ་རེད། ད་གོ་རེ་ཟོ། ཟེར་ཞོར་དུ། གོ་རེ་རླངས་བཙོས་འགའ་རེ་དང་རྩམ་པ་ཁུག་ལི་ཆུང་ཆུང་གང་སྦྱིན་ཡོང་། དེ་དུས་ཨ་ཁུ་བསྟན་འཛིན་གྱིས་ལྐོག་ནས། འཇའ་པས་འདི་ནི་ནགས་ཚང་དགའ་ལྡན་གྱི་ཞི་ལུ་གཉིས་རེད། དགའ་ལྡན་བསད་ཚར་ཐལ། རྗེས་ནས་ཞི་ལུ་འདི་གཉིས་ཁྱོད་ནི་ཁྱོད་ནི། ཕ་བཟང་བུ། འདི་ནི་བདག་རེམ་རེམ། ཞེས་བཤད། དེ་དུས། སྐྲག་པ་ཟེར་བ་དོང་ཁ་རུ་བུད་སོང་། ཨ་ཁུ་བསྟན་འཛིན་གྱིས། ངས་ཁོ། མི་འདི་ངོ་ཤེས་ནི་ཆེ། འདི་ཨ་ལགས་གུང་ཐང་ཚང་ནི་ནང་སོ་རེད། འདིས་ཁྱེད་གཉིས་བདག་བྱེད་ཁོ་ཐག་རེད། ཟེར། དེ་ནས་བཟུང་གྲགས་པ་ནངས་དགོང་དུ་ངེད་ཚོར་ཟ་མ་སྟེར་དུ་ཡོང་། སྐད་ཆ་ཅི་ཡང་མི་བཤད་ཅིང་ངེད་གཉིས་ལ་རྩམ་པ་དང་གོ་རེ་བཞི་ལྔ་རེ་སྟེར། དེ་དུས་བཙོན་པར་ཉིན་རེ་ལ་བཟའ་འཐུང་སྐོར་གཉིས་རེ་བླུད་ཅིང་ཕོ་བ་ཕལ་ཆེར་ལྟོགས་མི་དགོས། ནངས་ཚིག་ངེད་ཚོ་གསང་སྤྱོད་དུ་སོང་ནས་ཡར་ཡོང་སྐབས་བཙོན་པ་ལྟ་མཁན་རྒྱ་ངན་དེས་ངོ་མ་བཤད་ན་ཁོ་རང་ཡང་བཙོན་པ་རེད། ཡང་སྒོ་རྩ་ནས་ངའི་རྣ་མཆོག་ནས་འཐེན་སོང་། དེ་དུས་བསྟན་པ་ཚེ་རིང་གིས་རྒྱ་སྐད་བརྒྱབ་ནས་ཁོང་གཉིས་འཛིངས། རྒྱ་ངན་དེས་བསྟན་པ་ཚེ་རིང་ལ་འགྲམ་ལྕག་ཞིག་གཞུས་སོང་། བསྟན་པས་ཁོ་ལ་ཁུ་ཚུར་ཞིག་གཡུགས་ཀྱང་མ་ཕོག་དེ་དུས་ཨ་ཁུ་བསྟན་འཛིན་གྱིས་རྒྱ་ངན་དེའི་སྣ་གདོང་རྩར་ཁུ་ཚུར་ཞིག་བརྒྱབ་ནས་རྫོགས། རྒྱ་དེ་ཡར་ལངས་སོང་ལ་ཨ་ཁུ་བསྟན་འཛིན་གྱིས་ཡང་ཁོའི་སྣ་རྩ་ལ་ཁུ་ཚུར་ཞིག་བརྒྱབ་ནས་རྫོགས་སོང་། དེ་དུས་བསྟན་པ་བརྒྱུགས་ནས་རྒྱ་དེ་ལ་རྐང་ཐོག་གཉིས་གསུམ་བརྒྱབ། དེ་སྐབས་རྒྱ་ར་ནང་གི་སྐྱེས་ཕོ་མོ་མང་བོས་རྒྱ་ངན་དེ་སོད་ཤོག་དེ་ད་རུང་རྙོག་ཡག་ཞིག་མ་ཆད་ཟེར་ནས་སྐད་ཆ་བརྒྱབ་སོང་། ཡང་ངེད་ཚོ་རྩིབ་ནས་རྒན་པོ་ཞིག་གིས་ཕ་རོ་ཟ་རྒྱུ། ཁོ་དེ་མ་ཆུང་ན་མ་ཆེ་ཟེར་ཞོར་དུ་རྒྱ་ངན་གྱི་ངོ་ལ་རྐང་ཐོག་ཞིག་བརྒྱབ་སྟེ་རྒྱ་ངན་ཁ་ཁྲག་སྣ་ཁྲག་དམར་ཤ་རེ་བཞག་འདུག་རྒྱ་ངན་གྱིས་ཨ་ཡོ། ཨ་མ་ཡོ་ཟེར་ནས་ངུ་འབོད་བྱས། དེ་དུས་དམག་འགའ་རེ་ཡོང་ནས་ངེད་ཚོ་རྒྱ་ར་ནང་དེད་སོང་། ཕར་བལྟས་ན་རྒྱ་ངན་ལ་བདག་བྱེད་མཁན་ཅི་ཡང་མེད། ངེད་ཚོ་དོང་ནང་དུ་ཐོན་དུས་ཅུང་འགོར་དུས། རྒྱ་དམག་ལྔ་དྲུག་ཅིག་གིས་བོའུ་བཟུང་ནས་དོང་ནང་དུ་བབས་ཡོང་། ལོ་ཙཱ་བས། ཚང་མ་རང་ས་སྡོད། སུ་འགུལ་ན་གསོད་རྒྱུ་ཡིན། ཟེར་བར། རྒྱ་དམག་ཚོ་ཨ་ཁུ་བསྟན་འཛིན་དང་བསྟན་པ་གཉིས་ཀྱི་སར་ཐོན་ནས། བཟང་ངན་ཅི་ཡང་མ་བྱེད་པར། མགོ་ལྕག་གཞུས་ཀྱང་། བོའུ་གི་གཉའ་རྔ་ཡིས་བརྒྱབ་པས་ཨ་ཁུ་བསྟན་འཛིན་གྱི་མགོ་ནས་ཁྲག་བཞུར་སོང་། བསྟན་པ་ཚེ་རིང་གིས་རྒྱ་སྐད་རྒྱག་ཞོར་དུ་ང་ལ་མཛུབ་བརྡ་བྱས་འདུག་དེ་དུས་ལོ་ཙཱ་བས་ང་ལ། རྒྱ་དེས་ཁྱོད་ལ་བརྒྱབ་ཨེ་སོང་། དྲིས་པར། ངས། བརྒྱབ་སོང་། ང་ནི་འགྲམ་ལྕག་གཡུགས་ཐལ། ད་རུང་རྣ་མཆོག་སྒུར་སོང་། ཁོང་ཚོ་ཐམས་ཅད་ཀྱིས་རིག་ཡོད། ཅེས་བཤད། ལོ་ཙཱ་བས་རྒྱ་སྐད་མང་བོ་བརྒྱབ་སོང་། དེ་དུས་རྒྱ་དམག་གིས་ཨ་ཁུ་བསྟན་འཛིན་ཁོང་གཉིས་ལ་ལག་ལྕགས་བརྒྱབ་ནས་བུད་སོང་། དམག་དཔོན་འདྲ་བ་ཞིག་གིས་ངའི་རྣ་མཆོག་ནས་བཟུང་སྟེ་ཁྲིད་ཡོང་ནས་དོང་ཁར་ཕུད། ཡང་ངའི་མགོ་ལ་བྱུག་ཞོར་དུ་གཅིག་བཤད་པས་ལོ་ཙཱ་བས། ད་འདི་ནས་སོང་། ཕར་ཀ་སྒོ་ཆུང་ནང་སོང་ནས་ཇ་ཁང་ནང་དུ་སྡོད། ཟེར། ངས་ཕྱིར་ལྟ་བྱེད་ཞོར་དུ་སོང་ལ། རྒྱལ་དཔོན་དེས་ང་རང་སོང་ཟེར་བའི་བརྡ་སྟོན་འདུག་དེ་ནས་ང་རང་སྒོ་ཆུང་ནང་དུ་འཛུལ་སོང་། ངའི་སེམས་སུ། འདི་ཅི་ཡིན་ན། ང་གཅིག་པོ་སྒོ་ཁར་ཕུད་ཚར་ཐལ། སྒོ་ཆུང་འདི་བུད་ཚར་ན་གང་ཞིག་ནས་ཐོན་ཡོད་ད། དོ་དགོང་ཡར་ཡོང་ག་མ་བཅུག་ན་ང་གཅིག་པོ་གང་ན་འགྲོ། གང་ཞིག་ནས་འདུག་ད་ང་ལ་མགོ་སྐོར་ཚར་ད་གོ་བསམ་ཞོར་དུ་སོང་། ཐེངས་འདིའི་ལེ་ཚན་མཇུག་རྫོགས་སོང་། རྣམ་པ་ལྷན་རྒྱས་ད་བདེ་མོ།